ད་དེ་རིང་ངེད་ཀྱིས་དེ་དང་མཉམ་དུ་ངེད་ཀྱིས་འདི་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་། ད་ལྟ་ང་ཚོ་གི་ཧྲན་ཏིའོ་ལབ་ར། ཧྲན་ཏིའོ་དབྱངས་ལབ་ར། དབྱངས། དབྱངས་དེ་ངོ་སྤྲོད་བྱེད་དགོས་བསམ་སོང་ཡ། ད་དབྱངས་ཀྱི་ངོ་སྤྲོད་བྱེད་དུས་ཁ་སང་ད་ལྟ་ང་ཚོ་དབྱངས་ཀྱི་མིང་ཅིག་ལབ་ར། ད་ང་ཚོ་གི་དབྱངས་ཀྱི་མིང་ཧྲན་ཏིའོ་ཧྥུ་ཧའོ། ཧྲན་ཏིའོ་ལབ་ཟེར་ན་སྒྲ་ལབ་རེད། འོ་མིན་ན་དབྱངས་ལབ་ར། ཧྥུ་ཧའོ་ལབ་ཟེར་ན་རྟགས། ཧྲན་ཏིའོ་ཧྥུ་ཧའོ། ང་ཚོ་བོད་ཡིག་ནང་ན་དབྱངས་བཞི་ཡོད་ཨ། དེ་འདྲའི་འདྲ་བོ་རྒྱ་ཡིག་ལ་གཅིག་པ་གཅིག་རྐྱང་ཡོད་རེད། དེ་གི་མིང་ལ་ཧྲན་ཏིའོ། ད་ཁྱེད་རང་གིས་ཧྥུ་ཧའོ་དེ་བེད་སྤྱོད་མ་བཏང་ན་འགྲིག་རེད། ཧྲན་ཏིའོ་གཅིག་པོ་ལབ་ན་འགྲིག་རེད། ཧྲན་ཏིའོ་དེ་ནི་མེད་པ་བྱས། ཧྲན་ཏིའོ་དབྱངས། ཧྲན་ཏིའོ་དབྱངས། ད་དབྱངས་བཞི་ངས་གཅིག་གཅིག་འགྲེལ་བཤད་བྱས། ད་དང་པོ་དེ་ཧྲན་ཏིའོ། དབྱངས་ཁོ་རང་གི་མིང་ཧྲན་ཏིའོ། ད་དབྱངས་དང་པོ་གི་མིང་ལ་ག་རེ་ལབ་དགོས་ལབ་ཟེར་ན། ཏི་ཡི་ཧྲན། ཏི་ཡི་ཧྲན་ལབ་ཟེར་ན་ད་ངས་བོད་སྐད་ཐོག་བྲིས་པ་སྒྲ་གདངས་དང་པོ་ལབ། ད་དབྱངས་དང་པོ། ཏི་ཡི་ཧྲན། དབྱངས་དང་པོ་དེ་ཆགས་དགོས། ད་དབྱངས་དང་པོ་གི་རྟགས་དེ་ག་རེ། ཁ་ཐུག་ཐལ་གཅིག་པོ་རེད། ཁ་ཐུག་ཏི་ཡི་ཧྲན། ཁ་ཐུག་ཐལ་གཅིག་པོ་རེད་ད། ད་ཁོ་གི་སྒྲ་གདངས་ཡར་མར་བཅག་དགོས་མ་རེད། ཁོ་ཁ་ཐུག་ཐལ་གཅིག་པོ་རེད། དེ་འདྲའི་ཅིག་ད་ང་ཚོའི་ཁ་ལོ་ར་སྒྲ་གདངས་དྲག་ཞན་རོ་ཡོད་ར། ཨ་འདྲ་ཡོད་མ་རེད། ཁོ་ཁ་ཐུག་སི་མུ་ཐི་ལབ་ར་ལྷོད་ལྷོད་བྱས་ནས་འགྲོ་ཡ་ཅིག་རེད། ཧའོ། དང་པོ་ཡན་ཆད་ཅིག་ད་སྒྲ་གདངས་དང་པོ་གི་མིང་ལ་ཏི་ཡི་ཧྲན། ཏི་ཡི་ཧྲན། སྒྲ་གདངས་དང་པོ། སྒྲ་གདངས་དང་པོ་གི་རྟགས་དེ་ག་རེ་བྱ། ཕར་ཁ་ཐུག་འཐེན་དེ་རེད་དོ། ཏི་ཡི་ཧྲན། ད་ང་ཚོ་སྒྲ་གདངས་དང་པོ་ལ་དཔེ་ཅིག་བཞག་པ་ཡིན་ན། དཔེ་ཅིག་བཞག་པ་ཡིན་ན། དཔེ་ལབ་ནས་ངས་བྲིས་འདུག་ཨ། དཔེ། དཔེར་ན། ད་འདི་གི་ག་རེ་འདི། པོ་ར་པོ། ང་ཚོ་23་བཞག་ཚར་ར་པོ། ཨ་ནི་འདི་ག་རེ། ཨ། ད་ཁོ་གཉིས་བསྡུས་ན་པོ་ཨ། པ་ལབ་རེད། ཁ་ཐུག་འཐེན་རེད། མཉམ་དུ་ཀློག་རེད། པོ་ཨ་པ། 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 ཆ་ས། དཔེར་ན། 23། 24། མཉམ་དུ་ཀློག་ང་ཚོ་བཞག་ཡིན་པ། པོ། སྒྲ་གདངས་དང་པོ་གི་འགྲོ་སྟངས་ལྟ། པོ་ཨ་པ། པོ་ཨ་པ། གཉིས་པ་དེ། མོ་ཨ་མ། མོ་ཨ་མ། རོ་ཨ། དེ་23་གི་མོ། དེ་24་གི་ཨ། མོ། མོ་ཨ་མ། མོ་ཨ་མ། ད་དང་གསུམ་པ་དེ། དེ་ལ་ཤི་རོ་ཨ། ཤི་ཨི་ཤི། ཤི་ཨི་ཤི། ད་དེ་ཚོ་ཚང་མ་ག་རེ་ལ་སྒྲ་གདངས་ཕར་འཐེན་ཡ་གཅིག་པོ་རེད། པ་མ་ཤི། འགོ་ཚུགས་སའི་དབྱངས་བཞི་གི་དང་པོ་དེ། དང་པོ་དེ་གི་པ་མ་ཤི་ལབ་ཆོག་ར། འོ་དེ་པི་སི་ཏང་རེད། འགོ་ཚུགས་སའི་སྒྲ་གདངས་དང་པོ་དེ་ཁ་ཐུག་འཐེན་ཡ་གཅིག་པོ་རེད། སྒྲ་གདངས་དང་པོ་ཚར་སོང་ན་ད་སྒྲ་གདངས་གཉིས་པ། སྒྲ་གདངས་གཉིས་པ་ལས་ཏི་ཨར་ཧྲན། ཏི་ཨར་ཧྲན་ལབ་ཟེར་ན་སྒྲ་གདངས་གཉིས་པ། ཏི་ཨར་ཧྲན། ད་སྒྲ་གདངས་གཉིས་པ་དེ་ག་རེ་ལབ་ཟེར་ན་ལ་ག་ནས་ཡར་འཐེན་རེད། ལ་ག་ཡར། ང་ཚོ་ཡར་འཐེན་ཆོག་ར། དེ་པི་སི་ཏང་དགོས་རེད། ད་ལྟ་སྒྲ་གདངས་དང་པོ་དེ་ལ་ག་ཁ་ཐུག་ལ་འགྲོ་ཡ་ཡིན་པ་འདྲ་བོ་ཡོད་རེད། ད་སྒྲ་གདངས་གཉིས་པ་དེ་ལ་ག་ནས་ཡར་འཛེག་གི་ཡོད་པ་འདྲ་བོ་ཡོད་རེད། ལ་ག་ཡར་ཡོད་ཨ། ལ་ག་ཡར། འོ་དེ་འདྲ་ཡོད། ཏི་ཨར་ཧྲན། སྒྲ་གདངས་གཉིས་པ། ད་ང་ཚོ་སྒྲ་གདངས་གཉིས་པ་ལ་དཔེ་ཅིག་བཞག་པ་ཡིན་ན། དཔེ་ག་བཞག་ད་འདི་ལ་ག་རེ། ཕོ་ར་བ། ང་ཚོ་ཁ་ཚོ་པོ་ཕོ་ལ་བཞག་ཡིན་པ་ཕོ། དེ་ག་རེ། ཨིང། ཨིང་ར་བ། ཨིང་ག་ལ་ཡ་བརྒྱབ་ན་ཡིང་། ཕོ་ཡིང་ཕིང་། ཡ་དེ་རེད། ཕོ་ཡིང་ཕིང་། ཕོ་ཡིང་ཕིང་། ར་བ། དེ་ཅི་ལ། ཕོ་ཨང་ཕང་། ཕོ་ཨང་ཕང་། ཕོ་ ཨང་། བང་། ཕོ། ཡིང་། བིང་། ཡིང་ལ་རེ་ཏིས། ལ་ང་ཡི་ཐེ་རེ་ཏིས་འགྱུར་བ་རེ་ཡིང་། ཕོ། ཡིང་། བིང་། ཕོ། ཨང་། བང་། སེ་སྒྲ་གདངས་དང་པོ་གི་ཁ་ཐུག་བྱས་ཏེ་སྒྲ་གདངས་གཉིས་པ་རེད་ད། བིང་། བང་། བིང་། བང་། འགྱུར་བ་འགྲོ་ཞེས་རེད། བིང་། བང་། ཕོ། ཡིང་། བིང་། ཕོ། ཨང་། བང་། དེ་སྒྲ་གདངས་གཉིས་པ་གི་དཔེ། ཨོ་ཁེ། ད་སྒྲ་གདངས་གསུམ་པ་ལ་མིང་ག་རེ་རེད། 第三声། སྒྲ་གདངས་གསུམ་པ། 第三声། 第三声་དེ་ང་ཚོ་ག་རེ་འགྲོ་ལ་ཟེར་ན་ན་རོ་འགྲོ་ཡོད། བོད་པའི་ཐོག་ནས་ན་རོ་ཡོད། 第三声་ན་རོ་གི་རྟགས། 第三声། དབྱངས་གསུམ་པ་གི་རྟགས། ན་རོ་འགྲོ་ཆོད་རེད། ལ་ག་ནི་མ་ཕ་ནི། ལ་ག་ཡ་ཛ་ཡ་འགྲོ་ཆོད་རེད། མ་ཕ་ནི་ཡ་ཛ་ཡ། 第三声། སྒྲ་གདངས་གསུམ་པ། 第三声། ད་第三声་གི་དཔེ་བྱས་པ་ཡིན་ན། 第三声་གི་དཔེ། དཔེར་ན་འདི་ག་རེ། ཕོ་ར་ཕོ་ང་ཚོ་སྦྱངས་ཚར་བ། དེ་ལ། ཨུ། ད་ཕོ་དེ་ཨུ་ག་ལ་ན་རོ་བརྒྱབ་ན། ཕོ། ཨུ། ཕུ། ད་ཕོ། ཨུ། ཕུ། འགྲོ་ཆེ་རེད། ན་རོ་གི་ཤེབ་འགྲོ་ལེགས་རེད། ཕོ། ཨུ། ཕུ། ཕོ། ཨུ། ཕུ། ཆ་ས། ད་དེ་ན་ལ་དེ་ལ་ག་རེ། མོ། མོ་ང་ཚོ་སྦྱངས་ཚར་བ། དེ་24་གི་ག་ཆ་རེད། ཨེ། ཨེ། ཨེ་ག་ན་རོ་བརྒྱབ་ན་ཨེ། མོ་ཨེ། མེ། མོ་ཨེ། མེ། མཐའ་མ་དེ། མོ་ཨང་མིན། མོ་ཨང་མིན། ཕོ་ཨུ་ཕུ། མོ་ཨེ་མེ། མོ་ཨང་མིན། འོ་འདི་དྲུག་རེད། གོ་ཚུལ་སེ། ད་ཁོ་གི་བཟོ་ལྟ་གི་ཤེབ་འདྲ་དྲུག་རེད། ཕུ། མེ། མིན། ལས་ཆུ་ར་དེ་རེད། ཕོ་ཨུ་ཕུ། མོ་ཨེ་མེ། མོ་ཨང་མིན། དེ་སྒྲ་གདངས་གསུམ་པ། ད་སྒྲ་གདངས་བཞི་པ་ལ་ག་རེ་ལབ་རེད་ན། 第四声། 第四声། སྒྲ་གདངས་བཞི་པ་རེད་བ། སྒྲ་གདངས་བཞི་པ་དེ་ག་རེ་ལབ་ཟེར་ན། ལ་ག་ནི་མ་འཐེན་ཡ་ཆོད་རེད། ལ་ག་ནི་མ་འཐེན་ཡ། 第四声། སྒྲ་གདངས་བཞི་པ། ལ་ག་ནི་མ་འཐེན་དགོས་ད་མ། 第四声། ལ་ག་ནི་མ། 第四声། ཧ། ད་第四声་གི་དཔེ་བཞག་ན། དེ་ག་རེ་མོ། དེ་ལ་ཨུ་ར། ད་དེ་ག་འདི་ཡོད་ན་མོ་ཨུ་མུ། མོ་ཨུ་མུ། མོ་ཨི་མི། མོ་ཨི་མི། ཕོ་ཨུ་ཕུ། ཕོ་ཨུ་ཕུ། འོ་ནི་འཐེན་དགོས་རེད། མུ། མུ། མི། མི། ཕུ། ཕུ། མུ་རེད་དེ། མུ། སྒྲ་གདངས་བཞི་པ་དེ་མ་འཐེན་རེད། མུ། མི། ཕུ། མུ། མུ། མི། མི། ཕུ། ཕུ། དེ་སྒྲ་གདངས་བཞི་པ་རེད། ད་ཡང་ཅི་ཅི་ད་སྒྲ་གདངས་དང་པོ་གི་རྟགས་དེ་ག་རེ། ཁ་ཐུག་འཐེན་རེད། ཁ་ཐུག་འཐེན། སྒྲ་གདངས་གཉིས་པ་གི་ལ་ག་ནི་ཡར་འཐེན་ཡ། སྒྲ་གདངས་གསུམ་པ་དེ་ལ་ག་ནི་མར་ཕབ་ཡར་འཛེག་མར་ཕབ་ཡར་འཛེག་སྒྲ་གདངས་བཞི་པ་དེ་ལ་ག་ནི་མར་འཐེན་ཡ་རེད། མར། གོ་ཚུལ་སོང་། དཔེར་ན་ངས་དཔེ་ཅིག་བཞག་ཡོད། དེ་ཚོ་ཨ་ཨོ་ཨུ་ང་ཚོ་སྦྱངས་ཚར་བ། ཨ་ཨོ་ཨུ་སྦྱངས་ཚར་བ། ད་ཨ་ང་སྒྲ་གདངས་དང་པོ་བྱས་ན་ཨ། ཨ། གཉིས་པ་ཨ། ཨ། གསུམ་པ་ཨ། ཨ། བཞི་པ་ཨ། ཨ། ད་ཨ། ཨ། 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 ཆ་ས་ནི་ཨོ་ལ། ཨོ། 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 ཨུ། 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 ནི་ཤི་ད། ཨ། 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 ཨོ། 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 ཨུ། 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 དེ་ཚོ་ང་ཚོ་གི་དབྱངས་བེད་སྤྱོད་བཏང་ནས་ཀློག་སྟངས་དཔེ་འདྲ་བོ་ཅིག་ད་ངེད་ཀྱིས་དེ་ཅིག་སྦྱར་བ་སོང་། ད་སྒྲ་གི་རྟགས་སྦྱར་ས་ཅིག་ཡོད་རེད་བ། ང་ཚོ་གི་ད་ད་ལྟ་དབྱངས་བཞི་དེ་སྦྱར་ས་དེ་སྒྲ་ཚིག་གི་ད་ང་ཚོ་གཙོ་བོ་དབྱངས་ཡིག་སྒང་ལ་བཞག་ཡ་རེད། དབྱངས་ཡིག་ལབ་ཟེར་ན་24་དེ་ལབ་འོ། 24། ས་ཤེ་སྒང་ལ་ག་དུས་ཡིན་ན་ལ་དེ་འགྲོ་གི་མ་རེད། ཁ་ས་དབྱངས་སྦྱར་གི་མ་རེད། བྱས་ཙང་ང་ཚོ་གི་དབྱངས་ཡིག་སྒང་ལ་དབྱངས་བེད་སྤྱོད་བཏང་དགོས་རེད། དབྱངས་ཡིག་གི་སྟེང་ལ་ད་བེད་སྤྱོད་བཏང་དགོས་རེད། ད་ཡང་དེ་ནང་ལ་ད་ལྟ་ངེད་ཀྱི་དབྱངས་བཞི་ལབ་ས་དབྱངས་ལྔ་པ་ཅིག་ཡོད་རེད། དབྱངས་གཞན་པ་ལབ་ནས་ཁོ་གི་དབྱངས་སྒང་ལ་ག་ལབ་རེད། ང་ཚོ་གི་སྒྲ་ཚིག་སྒང་ལ་དབྱངས་མེད་རྒྱུ་ཅིག་ཡོད་རེད། སྒྲ་ཚིག་དེ་ད་དབྱངས་དེ་མ་བཞག་ན་འགྲིག་གི་ཡོད་ལབ། སྒྲ་རྟགས་བཞག་ས་ན་སྒྲ་ཚིག་གི་གཙོ་བོ་དབྱངས་ཡིག་སྟེང་ཡིན་ལ། སྒྲ་གཞན་ལ་བཞག་མི་དགོས་ལབ་མཁན་ཞིག་འདུག་ཨ། འོ་དེ་ང་ཚོས་བཞག་སྟངས་འདྲ་བོ་རེད། ད་ང་ཚོས་དབྱངས་བཞག་སྟངས་ད་ལྟ་དབྱངས་བཞི་ཅིག་ཡོད་རེད་བ། དེ་ག་བ་ག་བ་བཞག་མ་དགོས་ཧ་གོ་མ་གོ་ན། 23་སྒང་ལ་དབྱངས་གཅིག་འགྲོ་གི་མ་རེད། ས་ཤེ་སྒང་ལ་དབྱངས་འགྲོ་གི་མ་རེད། དབྱངས་ཡིག་སྒང་ལ་དབྱངས་འགྲོ་གི་རེད། དབྱངས་ཡིག་ད་ལྟ་དབྱངས་ཡིག་ལབ་མཁན་ཞིག་ལ་དབྱངས་ཡིག་24་ཡོད་བ། དེ་སྒང་ལ་ཞྭ་མོ་གཡུག་ཡ་རེད། དཔེ་འདྲ་ཅིག་བཞག་པ་ཡིན་ན། དཔེར་ན། དེ་ཚོ་ཚང་མ་ས་ཤེ་སྒང་ལ་དེ་བཅད་མི་འདུག་ཨ། ཞྭ་མོ་གཡུག་མི་འདུག་ཨ། ཚང་མ་ག་རེ་གོ། དབྱངས་ཡིག་སྒང་ལ། དབྱངས་ཡིག་སྒང་ལ་ཡོད་རེད། དཔེར་ན། མོ་ཨ། མ། ར། མོ་ཨ། མ། སྒྲ་གདངས་དང་པོ། མ། སྒྲ་གདངས་དང་པོ། སྒྲ་གདངས་གཉིས་པ། མ། མ། མོ་ཨ། མ། གསུམ་པ་དེ་མོ་ཨ། མ། མོ་ཨ། མ། ད་སྒྲ་གདངས་བཞི་པ་དེ་མོ་ཨ། མ། མོ་ཨ། མ། ད་ཐ་མ་དེ་སྒྲ་གདངས་གཞན་པ། སྒྲ་གདངས་གཞན་སྒང་ལ་ཁོ་དེ་དབྱངས་བེད་སྤྱོད་མ་བཏང་ན་འགྲིག་ར། མོ་ཨ། མ། མོ་ཨ། མ། འོ་དེ་ཚོ་དབྱངས་ལྔ་འགྲོ་རེད་ད། མ། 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 འགོ་ཚུགས་སོང་། འོ་དེ་རིང་ང་སློབ་ཚན་ད་ག་རང་ཡིན། ཨ་ནི་23། 24། 16་དབྱངས། དེ་ཚོ་འགྲོ་ཚར། ད་ལྟ་སང་ཉིན་ནས་དེ་སྦྱར་ནས་ཀློག་ཡ་བྱེད་ཀྱི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།